སྐུ་ཁམས་བཟང་། ཕྱི་ལོ་2014ཟླ་དང་པོའི་ཚེས་30གཟའ་ཕུར་བུའི་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་ཡིན། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་ཐོག་མར་སྙན་སྒྲོན་ཞུ་རྒྱུར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧རྒྱལ་བ་རིན་པོ་ཆེ་མཆོག་གིས་བོད་དུ་མེ་སྐྱོན་ཚབས་ཆེ་བྱུང་བར་བརྟེན་ཐུགས་ཕམ་དང་བཅས་ཐུགས་གསོའི་གསུང་འཕྲིན་བསྩལ་འདུག་གསུང་འཕྲིན་ནང་བར་ལམ་ལི་ཐང་དགོན་ཆེན་དང་གསེར་རྟ་བླ་རུང་ཆོས་སྒར། རྒྱལ་ཐང་བཅས་པར་སྔ་རྗེས་སུ་མེ་སྐྱོན་ཚབས་ཆེ་བྱུང་སྟེ་རྩ་ཆེའི་རིག་དངོས་ཀྱིས་མཚོན་མི་རྒྱུ་ཟོག་གསུམ་ལ་གོད་ཆག་ཆེན་པོ་བྱུང་བར་བློ་ཕམ་ཅི་ཆེ་བྱུང་ཡང་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་ཞུ་རྒྱུ་ལས་གཞན་བྱ་ཐབས་དབེན། ད་དུང་ཡང་ས་ཁུལ་གཞན་ལ་དེ་ལྟའི་གནས་ཚུལ་མི་ཡོང་བའི་ངེས་པ་མེད་པས་གཙོ་ཆེར་སེར་སྐྱ་མང་ཚོགས་ཚང་མ་འཆམ་མཐུན་ཕུ་ནུའི་འདུ་ཤེས་ཀྱིས་ནང་རྩོད་དམེ་འཁྲུག་རིགས་ནམ་ཡང་མི་བྱེད་དགོས་ཅེས་གསུང་འཕྲིན་ནང་འཁོད་འདུག་མེ་སྐྱོན་སོགས་འཇིགས་པ་བརྒྱད་ལ་སྐྱོབ་ཆེད་ཆོས་ཕྱོགས་ནས་ཞབས་རིམ་སྒྲུབ་རྒྱུ་དང་། ཕྱིའི་མཐུན་རྐྱེན་ཐོག་ནས་རྒྱུན་དུ་གློག་དང་མཆོད་མེ། མེ་ཐབ་སོགས་མེ་སྟག་རིགས་ལ་གཟབ་ནན་གནང་སྟེ་སྔོན་འགོག་དགོས་པ་དང་། དེང་རབས་ཀྱི་མེ་གསོད་འཕྲུལ་ཆས་གྲ་སྒྲིག་ཚད་ལྡན་ཡོང་ཐབས་གནང་དགོས་པའི་ཐུགས་གསོའི་གསུང་འཕྲིན་ཆུ་སྦྲུལ་ལོའི་བོད་ཟླ་11པའི་ཚེས་26ཉིན་བསྩལ་འདུག་ཉེ་ཆར་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གིས་རྒྱ་ནག་ཏུ་ཨ་མི་རི་ཀའི་གཞུང་ཚབ་གསར་པར་སྲིད་འཛིན་གྱིས་མིང་འདོན་གནང་བ་མངའ་སྡེ་མོན་ཊ་ནའི་གྲོས་ཚོགས་འཐུས་མི་མེག་སི་བྷོ་ཀ་སི་བསྐོ་གཞག་བྱེད་རྒྱུ་དང་འབྲེལ་བའི་ཉན་ཞིབ་འཚོགས་པའི་སྐབས་སུ། སྐུ་ཞབས་བྷོ་ཀ་སི་གིས་གཞུང་ཚབ་ཏུ་བསྐོ་གཞག་བྱས་ཚེ་རྒྱ་ནག་ཏུ་ཨ་མི་རི་ཀའི་རྒྱ་ཆེ་བའི་འབྲེལ་བར་དངོས་ཡོད་གནས་སྟངས་དང་འཚམ་པའི་ལས་དོན་སྤེལ་རྒྱུ་ཡིན་གསུངས་པ་དང་། བོད་དོན་ཐད་རྒྱ་ནག་གི་དཔོན་རིགས་རྣམས་ལ་བོད་ནང་བརྟན་ལྷིང་ཡོང་བ་དང་༧གོང་ས་ཏཱ་ལའི་བླ་མའམ་ཁོང་གི་སྐུ་ཚབ་དང་ལྷན་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གཏིང་ཟབ་པོའི་བཀའ་མོལ་བསྐྱར་གསོ་ཡོང་བའི་སྐུལ་མ་ཞུ་རྒྱུ་ཡིན་ཅེས་གསུངས་འདུག་ཉན་ཞིབ་ཀྱི་སྐབས་སུ་ཚོགས་ཆུང་གི་ཚོགས་གཙོ་མེ་ནན་ཌེས་ཀྱིས་གཞུང་ཚབ་ཏུ་བསྐོ་གཞག་གནང་ཚེ་བོད་དུ་ཕེབས་དགོས་གསུངས་པ་དང་། འཐུས་མི་ཇོན་མེ་ཁེན་གྱིས་སྤྱིར་རྒྱ་ནག་ནས་ཨེ་ཤི་ཡར་སྟོབས་ཤུགས་རྒྱ་སྐྱེད་བཞིན་པ་དང་དེ་ནི་ཉེན་ཁ་ཡིན་པ་མ་ཟད། ལྷོ་རྒྱ་ནག་རྒྱ་མཚོའི་ཁུལ་དུ་རྒྱལ་ཁབ་གཞན་ལ་སྡིགས་ར་བསྐུལ་བའི་བྱེད་སྟངས་དང་རྒྱ་ནག་ལ་ལོ་རྒྱུས་ལ་བཤད་ཚུལ་དང་ལྟ་སྟངས་མི་འདྲ་བ་ཡོད་པའི་ཁར་དམིགས་ཡུལ་ཡོད་པ་རེད་ཟེར་བ་མ་ཟད། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་མེད་པར་དྲག་གནོན་བྱེད་བཞིན་པ་རེད་ཅེས་གསུངས་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཉན་ཞིབ་དེ་ལས་ཨ་རིའི་གྲོས་ཚོགས་སུ་བོད་དོན་ཐོག་ཐུགས་འཚབ་ཡོད་པ་གསལ་པོ་བཟོས་སོང་ཅེས་འགྲེལ་བརྗོད་གནང་འདུག་ཨ་རིའི་གྲོས་ཚོགས་གོང་མས་བདུན་ཕྲག་རྗེས་མར་རྒྱ་ནག་ཏུ་ཆེད་གཏོང་གནང་རྒྱུའི་ཨ་རིའི་གཞུང་ཚབ་གསར་པ་གཏན་འབེབས་གནང་རྒྱུའི་འཆར་གཞི་ཡོད་པ་རེད། ཐའི་ལེན་གྱི་ཕྱོགས་འགལ་ངོ་རྒོལ་བས་རྒྱལ་སར་རྔམ་སྟོན་བྱས་ཏེ་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུ་སྔོན་ལ་སྲིད་གཞུང་ལ་ཉིན་གསུམ་བསྟུད་མར་གནོན་ཤུགས་སྤྲད་བཞིན་པ་རེད། ཟླ་བ་མང་པོར་ངོ་རྒོལ་བྱས་པ་བཞིན་རྒྱལ་དར་འཕྱར་བ་དང་སིལ་སྒྲ་བརྒྱབ་ནས་སྲིད་བློན་ཡིང་ལག་ཤི་ན་ཝ་ཐ་ར་འགན་འཁུར་ནས་རྩ་དགོངས་ཞུ་དགོས་ལུགས་འབོད་སྐུལ་བྱེད་བཞིན་པ་རེད། ངོ་རྒོལ་ཚོགས་པས་དེ་ལྟར་བཤད་ཀྱང་མི་མང་པོས་ཡོང་རྒྱུའི་གཟའ་ཉི་མའི་རྒྱལ་ཡོངས་འོས་བསྡུ་འཚོགས་པའི་སྐབས་སུ་དྲག་པོའི་གནས་ཚུལ་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། དེ་ནས་ཡུཀ་རེན་གྱི་གྲོས་ཚོགས་སུ་འདས་པའི་ཟླ་བ་གཉིས་ཀྱི་རིང་ངོ་རྒོལ་བྱེད་མཁན་རྣམས་ལ་ཉེས་ཆད་ཟུར་ཡང་གཏོང་རྒྱུའི་ཁྲིམས་ཤིག་བཟོ་བཞིན་ཡོད་ཀྱང་། སྲིད་གཞུང་ལ་ངོ་རྒོལ་བྱེད་མཁན་གྱིས་མུ་མཐུད་ནས་ངོ་རྒོལ་བྱེད་བཞིན་པའི་རྣམ་འགྱུར་སྟོན་བཞིན་ཡོད་པ་རེད། ངོ་རྒོལ་བ་ཞིག་གིས་འདི་ལྟར་བཤད་འདུག་གྲོས་ཚོགས་སུ་ངོ་རྒོལ་བར་ཉེས་ཆད་ཟུར་ཡང་གཏང་རྒྱུའི་ཁྲིམས་ལ་འོས་འཕེན་རྒྱུ་དེ་གཞུང་གི་ཁེ་ཕན་ཆེད་དུ་ཡིན་པས། ངོ་རྒོལ་བས་ཟིན་པའི་གཞུང་གི་ཁང་ཆེན་རྣམས་སྟོང་པ་བཟོ་འདོད་བྱེད་ཀྱི་ཡོད། སྲིད་འཛིན་གྱིས་ཁྲིམས་ལ་ས་རྟགས་བརྒྱབ་མེད་པ་དང་ཁོང་ཚོར་དགོས་གལ་ཡོད་ན་མ་གཏོགས་ས་རྟགས་རྒྱག་གི་མ་རེད་ཅེས་བཤད་འདུག Не будут, тому що ми бачили, які вони закони. འཛམ་གླིང་གི་སྲིད་གཞུང་མང་པོས་འབད་བརྩོན་བྱེད་བཞིན་པའི་ཞི་བའི་གྲོས་མོལ་ཡོང་ཐབས་བྱེད་བཞིན་པ་ནི་དཀྱིལ་ཤར་ཡུལ་གྲུ་སི་རི་ཡའི་ཆབ་སྲིད་འཕོ་འགྱུར་སྐོར་ཡིན་ཞིང་། ལས་དོན་དེ་བར་འདུམ་གནང་མཁན་སྐུ་ཞབས་ལག་དར་བྷ་ར་ཧི་མི་ཡིས་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་གཟའ་པ་སངས་ཉིན་མཇུག་སྒྲིལ་རྒྱུའི་སི་རི་ཡའི་ཞི་བའི་གྲོས་མོལ་རིམ་པ་དང་པོ་ནས་དོན་སྙིང་ལྡན་པའི་གྲུབ་འབྲས་ཅི་ཡང་སྒྲུབ་ཐུབ་རྒྱུའི་རེ་བ་མེད་ཅེས་གསུངས་འདུག་གཟའ་ལྷག་པའི་ཉིན་དེའི་སྐོར་གསར་འགོད་པར་ཁོང་གིས་ལན་འདེབས་གནང་བའི་སྐབས་སུ། འཁྱགས་རོམ་ལྟ་བུ་ཆགས་པའི་ཤོག་ཁག་བར་གྱི་འགལ་ཟླ་དེ་རིམ་བཞིན་གཏོར་བཞིན་ཡོད་ཅེས་གསུངས་འདུག་དེ་སྔོན་སི་རི་ཡའི་གཞུང་དང་ཕྱོགས་འགལ་ཤོག་ཁག་གི་འཐུས་མི་ཚོས་ཇི་ནི་ཝའི་ཚོགས་འདུ་ནས་གྲོས་བསྡུར་གྱི་རྨང་གཞི་ཚུགས་ཐུབ་རྒྱུའི་རེ་བ་བྱས་ཡོད་ཀྱང་། གྲོས་མོལ་མདུན་སྐྱོད་བྱེད་ཕྱོགས་ཐད་ལ་ཤོག་ཁག་གཉིས་བར་མཐུན་གྱི་མེད་པ་རེད། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་ལྷོ་ཕྱོགས་སུ་རྒྱུན་ལྡན་དང་མི་འདྲ་བའི་ཁ་བ་བབས་པ་དང་། གངས་རླུང་འཚུབ་སྟེ་འཁྱགས་རོམ་ཆགས་པར་བརྟེན། སློབ་ཕྲུག་སྟོང་ཕྲག་མང་པོ་དེ་དགོང་སློབ་གྲྭ་ནས་ནང་དུ་ལོག་ཐུབ་མེད་པ་དང་། ལམ་ཁའི་ཐོག་མོ་ཊ་བཏང་མཁན་མང་པོ་ཞིག་གི་འགྲོ་ལམ་འགག་འདུག་ཨ་རིའི་བྱང་ཤར་དང་དཀྱིལ་ནུབ་ཏུ་གནམ་གཤིས་གྲང་ངར་དང་གངས་རླུང་རྒྱག་རྒྱུ་ནི་དགུན་ཁའི་རྒྱུན་ལྡན་གྱི་གནམ་གཤིས་ཤིག་ཡིན་ཀྱང་། ལྷོ་ཕྱོགས་ཀྱི་མངའ་སྡེ་ཊེག་སཱས་ནས་ཇོར་ཇི་ཡ་བརྒྱུད་ནས་ལྷོ་བྱང་ཁེ་རོ་ལའི་ན་བར་དུ་གངས་བཏང་བ་དང་། འཁྱགས་རོམ་ཆགས་རྒྱུ་དེ་ནི་དེ་ཁུལ་དུ་ཡོད་པའི་མི་ས་ཡ་60ལ་རྒྱུན་ལྡན་མ་ཡིན་པའི་དགུན་ཁའི་གནམ་གཤིས་ཤིག་ཆགས་ཡོད་པ་རེད། གནམ་གཤིས་དེ་དག་སྟོན་པར་བརྟེན་ནས་ལམ་ཆེན་འགག་པ་དང་གནམ་གྲུ་སྟོང་ཕྲག་མང་པོ་ཕྱིར་འཐེན་བྱེད་དགོས་བྱུང་འདུག་ལ། གནམ་གཤིས་སྔོན་བརྡ་བཏང་མཁན་གྱིས་ད་དུང་ཨ་རིའི་ལྷོ་ཤར་དུ་འཁྱགས་རོམ་གྱི་གྲངས་ཚད་ལས་འཕར་རྒྱུ་ཞེ་དྲག་མེད་རེད་ཅེས་སྔོན་བརྡ་བཏང་འདུག་མཚམས་འདི་ནས་ང་ཚོའི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་ནང་གཟིགས་པར་བཀའ་དྲིན་ཆེ།